ཁམས་བཟང་། དེ་རིང་ང་ཚོའི་གི་བརྗོད་གཞི་གནས་བྲིས་པའི་སྡོམ་ཚིག་ཐོག་ལ་འགྲེལ་བཤད་རྒྱག་གི་ཡིན། ད་གོང་གི་སློབ་ཚན་ནང་ལོགས་ལ་ང་ཚོ་གནས་དང་གནས་ཐོབ་སྦྱངས་ཚར་ར། ད་དེ་ལ་གནས་བྲིས་པའི་སྡོམ་ཚིག་ཞུ་བའི་སྐབས་སུ་ཨ་ནི་གནས་གཞན་དང་གནས་གཞན་ཞིག་ག་འདྲས་སྡོམ་ཐུབ་ཀྱི་ཡོད་མེད། འདི་ཐོག་ལ་འགྲེལ་བཤད་རྒྱག་གི་ཡིན། ད་གནས་བྲིས་པའི་སྡོམ་ཚིག་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན། ད་27སྒང་ལ་དགུ་བསྡོམས་པ་ཡིན་ན་ཨ་ནི་བསྡོམས་ཐོབ་ག་ཚོད་ཡོད་མེད་དེ་འདུག་སེ་བྲིས་འདུག་ཨ། ད་ང་ཚོའི་དཔེ་རིས་དེ་ལ་གཟིགས་པ་ཡིན་ན། ད་27ཞུ་བའི་སྐབས་སུ་ང་ཚོའི་གི་བཅུ་ཆེན་གཉིས་ཨ་ནི་གཅིག་ཆེན་བདུན་ཡོད་ར། བཅུ་ཆེན་གཉིས་ཀྱི་20ཐམ་པ་གཅིག་ཆེན་བདུན་གྱི་བདུན་དེ་སོང་ཙང་དེ་27ཐོན་གོ། དཔེ་རིས་དེ་27ཐོན་མཚོན་གོ། ད་འདིའི་སྒང་ལ་དགུ་བསྡོམས་པ་ཡིན་ན་ལབ་འདུག་དགུ་ཞུ་བའི་སྐབས་སུ་དགུ་འདི་ག་རེ་ང་ལ་གཅིག་ཆེན་དགུ་མཚོན་གོ། ད་27སྒང་ལ་དགུ་བསྡོམས་པ་ཡིན་ན་བསྡོམས་ཐོབ་ག་ཚོད་རེད། ད་གོང་གི་སློབ་ཚན་ནང་ལ་ང་ཚོ་སྦྱངས་ཚར་བ་ནང་བཞིན་ང་ཚོས་གཅིག་ཆེན་དང་གཅིག་ཆེན་བསྡོམས་ཐུབ་རེད། གཅིག་ཆེན་དང་བཅུ་ཆེན་བསྡོམས་ཐུབ་གོ་མ་ར། ཨ་ནི་གཅིག་ཆེན་དང་གཅིག་ཆེན་མཉམ་དུ་གཞུང་འདེགས་ཐོག་ལ་བརྩིགས་པ་ཡིན་ན་འདུག་གཅིག་ཆེན་དང་གཅིག་ཆེན་མཉམ་དུ་བཞག་དགོས་ར། ད་སྡོམ་རྩིས་དང་འཐེན་རྩིས་བཏང་བའི་སྐབས་སུ་ག་དུས་ནས་གཅིག་སྣེ་ནས་འགོ་བཙུགས་དགོས་རེད། གྲངས་ཁོ་རང་གཅིག་སྣེ་ནས་འགོ་བཙུགས་ཀྱི་ཡོད་ཙང་ཨ་ནི་གཅིག་སྣེ་དང་གཅིག་སྣེ་བསྡོམས། ད་གཅིག་སྣེ་དེ་ལ་ང་ཚོ་གིས་གཅིག་ཆེན་བདུན་དང་གཅིག་ཆེན་དགུ། ད་གཅིག་ཆེན་བདུན་དང་གཅིག་ཆེན་དགུ་བསྡོམས་པ་ཡིན་ན་ད་དེ་ལ་བདུན་འདུག་ཨ། དེ་ལ་དགུ་འདུག་ཁོང་ཚོ་གཉིས་བསྡོམས་པ་ཡིན་ན་བསྡོམས་ཐོབ་ག་ཚོད་རག་ལབ་ན་ང་ལ་གཅིག་ཆེན་16། དེ་ལ་གྲངས་ཤིག་བརྒྱབ་ད། ད་དེ་ལ་གཅིག་ཆེན་16ཏག་ཏག་ཡོད། ད་གཅིག་ཆེན་16ཞུ་བའི་སྐབས་སུ་ང་ཚོས་ཀྱི་16ཞུ་བའི་སྐབས་སུ་འདི་ནང་ལོགས་ལ་ད་16ནང་ལོགས་ནས། དྲུག་དེ་གཅིག་སྣེ་ལ་རེད། གཅིག་དེ་བཅུ་སྣེ་ལ་རེད། དེ་སོང་ཙང་ཁ་ཅིག་རེད། གཅིག་བཅུ་ཆེན་དེ་གཅིག་སྣེ་ལ་རྙེད་ཐུབ་མ་ར། ཁོ་ཕ་བཅུ་ཆེན་དེ་ལ་འགྲོ་གི་རེད། ད་དེ་ནང་16ནང་ལོགས་ནས་དེ་10དེ་གཅིག་ཆེན་10གིས་བཅུ་ཆེན་གཅིག་མཚོན་གྱི་ཡོད་ཙང་ཁོ་བཅུ་ཆེན་ལ་འགྲོ་གི་རེད། ད་ཁོ་ཕར་འགྲོ་སོང་། ད་དེ་ང་ཚོས་གཅིག་སྣེ་བསྡོམས་ཚར་བའི་རྗེས་ལ་ཨ་ནི་བཅུ་སྣེ་དེ་བསྡོམས་དགོས། ད་བཅུ་སྣེ་ལ་གཟིགས་ད། སྔོན་ལ་ང་ཚོས་ཀྱི་བཅུ་སྣེ་གཉིས་ཡོད་རེད། བཅུ་ཆེན་གཉིས་འདུག་ཨ། བཅུ་ཆེན་གཉིས། བཅུ་ཆེན་གཉིས་ཨ་ནི་དགུ་དེ་ནང་བཅུ་ཆེན་སླེབས་ཡོད་རེད། ད་དེ་གཅིག་དེ་ག་ནས་ཐོབ་རེད་ལབ་ན་16གི་བཅུ་ཆེན་གཅིག་དེ་དེ་ཐོབ་རེད། དེ་ཐོབ་ཡོད་ཙང་ཨ་ནི་དེ་ལ་བཅུ་ཆེན་ག་ཚོད་ཆགས་ཀྱི་ཡོད་ལབ་ན་བཅུ་ཆེན་གསུམ་ར། ད་དེ་ལ་16ནང་ལོགས་ནས་གཅིག་དེ་ཡར་འགྲོ་སོང་ཨ། ཁོ་བཅུ་སྣེ་བཅུ་ཆེན་ཡིན་ཙང་ཁོ་བཅུ་སྣེ་ལ་མཉམ་དུ་གཉིས་ར། བཅུ་ཆེན་གཉིས་སྒང་ལ་བཅུ་ཆེན་གཅིག་བསྡོམས་པ་ཡིན་ན་ང་ལ་ཁྱོན་བསྡོམས་ག་ཚོད་ཐོབ་ཀྱི་ཡོད་ལབ་ན་བཅུ་ཆེན་གསུམ། དེ་སོང་ཙང་ང་ཚོ་གི་27སྒང་ལ་དགུ་བསྡོམས་པ་ཡིན་ན་བསྡོམས་ཐོབ་ག་ཚོད་ལབ་ན་ནི་36། བསྡོམས་ཐོབ་དེ་36ཆགས་ཀྱི་ཡོད་རེད། ད་དཔེར་བརྗོད་འདྲ་བོ་ཅིག་ལེན་པ་ཡིན་ན། ད་དེ་ལ་གཟིགས་ད། 46སྒང་ལ་29བསྡོམས་པ་ཡིན་ན་བསྡོམས་ཐོབ་ག་ཚོད་རེད་ལབ་ནས་དྲིས་འདུག་ཨ། ད་ང་ཚོས་ཀྱི་46ལ་ད་འདི་བཅུ་ཆེན་རེད། འདི་གཅིག་ཆེན་རེད། 29ཞུ་བའི་སྐབས་ལ་འདི་བཅུ་ཆེན་རེད། འདི་གཅིག་ཆེན་རེད། ད་གཞུང་འགྲིག་ཐོག་ལ་བརྩིགས་པ་ཡིན་ན་ང་ཚོས་ཀྱི་འདུག་སེ་བརྩི་དགོས་ར། ཁ་ཅིག་ན་གཅིག་སྣེ་དང་གཅིག་སྣེ་བསྡོམས་ཐུབ་རེད། བཅུ་སྣེ་དང་བཅུ་སྣེ་བསྡོམས་ཐུབ་རེད། ད་དེ་ལ་གཟིགས་ད། དགུ་སྒང་ལ་གཅིག་ཆེན་དགུ་དང་གཅིག་ཆེན་དྲུག་བསྡོམས་པ་ཡིན་ན་ང་ལ་བསྡོམས་ཐོབ་ཁྱོན་བསྡོམས་ག་ཚོད་རག་གི་རེད་ལབ་ན། དེ་ལ་དགུ་སྒང་ལ་དྲུག་བསྡོམས་པ་ཡིན་ན་15ར། 15ལ་འདུག་སེ་ང་ཚོའི་ཁ་ཆག་རེད། དེ་15ལ་འདུག་སེ་ངེད་ཀྱིས་འདུག་སེ་15བྲིས་པ་ཡིན་ན་ཁོ་གཅིག་ཆེན་རེད། ཁོ་བཅུ་ཆེན་རེད། ད་གཅིག་ཆེན་དེ་གཅིག་ཆེན་འོག་ལ་བཞག་ད་ཁོ་བཅུ་ཆེན་ཡིན་ཙང་ཁོ་བཅུ་ཆེན་གྱི་སྒང་ལ་འགྲོ་གི་ར། ད་དེ་ལ་བཅུ་ཆེན་གཟིགས་ད། བཅུ་ཆེན་ག་ཚོད། བཅུ་ཆེན་བཞི། བཅུ་ཆེན་དེ་སྒང་ལ་གཅིག་བསྡོམས། ཨ་ནི་ད་དུང་དེ་ལ་བཅུ་ཆེན་གཉིས་འདུག་ཨ། བཅུ་ཆེན་བཞིའི་སྒང་ལ་གཉིས་བསྡོམས་པ་ཡིན་ན་བཅུ་ཆེན་དྲུག་བཅུ་ཆེན་དྲུག་སྒང་ལ་གཅིག་བསྡོམས་པ་ཡིན་ན་བཅུ་ཆེན་བདུན། དེ་སོང་ཙང་བསྡོམས་ཐོབ་75ཆགས་ཀྱི་ཡོད་རེད། བཅུ་ཆེན་བདུན་དང་གཅིག་ཆེན་ལྔ། དེ་སོང་ཙང་46སྒང་ལ་29བསྡོམས་པ་ཡིན་ན་75ཐོབ་ཀྱི་ཡོད་རེད། ད་ག་ནང་བཞིན་འདི་དཔེ་མཚོན་དེ། རྣམ་པ་ཚོ་སོ་སོ་ངོས་ནས་འབད་བརྩོན་ཅིག་བྱེད་ད་ར། 108སྒང་ལ་ང་ཚོས་56བསྡོམས་པ་ཡིན་ན་བསྡོམས་ཐོབ་ག་ཚོད་རག་གི་ཡོད་མེད། ད་གྲངས་གནས་གསུམ་ཅན་གྱི་གྲངས་བསྡོམས་རྩིས་བཏང་བའི་སྐབས་སུ། ད་200 གྲངས་དེ་ལ་གཟིགས་དང་། 265སྒང་ལ་ཨ་ནི་147བསྡོམས་པ་ཡིན་ན་བསྡོམས་ཐོབ་ག་ཚོད་རེད་ལབ་ནས་དྲིས་འདུག་ཨ། ད་དེ་ལ་དཔེ་རིས་དེ་ལ་གཟིགས་པ་ཡིན་ན། ད་འདི་དཔེ་རིས་འདི་གིས་265སྟོན་གྱི་ཡོད་རེད། 265སྟོན་གྱི་ཡོད་མེད་དེ་ང་ཚོ་ག་འདྲས་ཧ་གོ་ལ། འདི་བརྒྱ་ཆེན་ཡིན་པ་ཧ་གོ་གི་ར། འདི་བཅུ་ཆེན། འདི་གཅིག་ཆེན། བརྒྱ་ཆེན་ལ་གཉིས་ཡོད་ན་200། བཅུ་ཆེན་དྲུག་ཡོད་ན་60ཐམ་པ། ཨ་ནི་བཅུ་ཆེན་དྲུག་ཡོད་ན་60ཐམ་པ། ཨ་ནི་གཅིག་ཆེན་ལྔ་གིས་ལྔ་ར། ཨ་ནི་265མཚོན་གྱི་ཡོད་རེད་དཔེ་རིས་འདི་གིས། ད་དཔེ་རིས་གཉིས་པ་འདི་གིས་147། བརྒྱ་ཆེན་གཅིག་བཅུ་ཆེན་བཞི། གཅིག་ཆེན་བདུན་ཡིན་ཙང་147། ད་གོང་དུ་ཞུ་བ་ནང་བཞིན་ང་ཚོས་ཀྱི་གཅིག་ཆེན་དང་གཅིག་ཆེན་བསྡོམས་ཐུབ་རེད། བཅུ་ཆེན་དང་བཅུ་ཆེན་བསྡོམས་ཐུབ་རེད། བརྒྱ་ཆེན་དང་བརྒྱ་ཆེན་བསྡོམས་ཐུབ་རེད། དང་པོ་བསྡོམས་པའི་སྐབས་སུ་ག་དུས་ནས་གཅིག་སྣེ་ནས་འགོ་བཙུགས་ཀྱི་ཡོད་ཙང་གཅིག་སྣེ་འདི་བསྡོམས་དགོས་ཀྱི་ཡོད་རེད། ད་གཅིག་སྣེ་ལ་གཟིགས་པ་ཡིན་ན་གཅིག་སྣེ་ལ་གཅིག་ཆེན་ལྔ་དང་གཅིག་ཆེན་བདུན་བསྡོམས་པ་ཡིན་ན། ལྔ་དང་བདུན་བསྡོམས་པ་ཡིན་ན་ང་ལ་ཁྱོན་བསྡོམས་ག་ཚོད་རག་གི་རེད། 12། ད་12ཞུ་བའི་སྐབས་སུ་ང་ཚོས་ཀྱི་འདི་གཅིག་འདི་བཅུ་ཆེན་རེད། ཁོ་དེ་སོང་ཙང་ཁོ་ཁ་ཕྱེ་རེད། འདི་བཅུ་ཆེན་འདི་ཨ་ནི་གཅིག་ཆེན་10གིས་བཅུ་ཆེན་གཅིག་མཚོན་གྱི་ཡོད་ར། དེ་སོང་ཙང་འདི་གཅིག་ཆེན་10འདི་བཅུ་ཆེན་ལ་འགྲོ་གི་རེད། ཨ་ནི་ཁོ་ག་རེ། བཅུ་ཆེན་གཅིག་ཆགས་ཀྱི་ཡོད་རེད། ད་འདི་ང་ཚོས་གཅིག་སྣེ་བསྡོམས་ཚར་བའི་རྗེས་ལ་ཨ་ནི་ང་ཚོས་ག་རེ་བསྡོམས་དགོས་རེད། བཅུ་གནས་འདི་སྡོམ་དགོས་ཀྱི་རེད། ད་བཅུ་གནས་ལ་གཟིགས་ད་ར། ད་བཅུ་གནས་ལ་གཟིགས་པ་ཡིན་ན་ང་ཚོས་ཀྱི་བཅུ་གནས་ལ་སྔོན་ནས་ཁོ་རང་ང་ཚོ་ལ་ག་རེ་ག་ཚོད་ཡོད་ལབ་ན་བཅུ་ཅན་དྲུག་ཡོད་ར། བཅུ་ཅན་དྲུག་སྒང་ལ་བཅུ་ཅན་བཞི། དེ་ནས་ང་ཚོའི་12ཀྱི་བཅུ་ཅན་གཅིག་ཐལ་བ་རག་ར། ད་དེ་ལ་ཁྱོན་བསྡོམས་ག་ཚོད་ཆགས་ལབ་ན་བཅུ་ཅན་11ཆགས་ཡོད་རེད། ད་བཅུ་ཅན་11ལ་འདུག་སུ་ཨ་ནི་འདི་ག་ཚོད་ལབ་ན། བཅུ་ཅན་11གི་110ཆགས་ཡོད་ར། ད་འདི་བརྒྱ་ཅན་གཅིག་ཆགས་ཡོད་རེད། དེ་སོང་ཙང་བཅུ་ཅན་10གི་བརྒྱ་ཅན་གཅིག་མཚུངས་ཡོད་ཅང་ཡིན་པ། དེ་སོང་ཙང་འདི་ག་ཆགས་ལབ་ན་འདི་བཅུ་ཅན་10འདི་བརྒྱ་གནས་ལ་སྤོས་ཀྱི་རེད། ཨ་ནི་ཁོ་བརྒྱ་ཅན་གཅིག་ཆགས་ཡོད་རེད། ད་ང་ཚོས་ཀྱི་བཅུ་གནས་སྡོམ་ཚར་བའི་རྗེས་ལ་ད་བརྒྱ་གནས་སྡོམ་དགོས་ཀྱི་རེད། ད་བརྒྱ་གནས་ལ་ཟེར་ད་བརྒྱ་གནས་ལ་བརྒྱ་ཅན་གཉིས། བརྒྱ་ཅན་གསུམ། བརྒྱ་ཅན་བཞི། བརྒྱ་ཅན་གཉིས་ཀྱི་200། བརྒྱ་ཅན་གཅིག་གི་100། བརྒྱ་ཅན་གཅིག་གི་100། ཨ་ནི་ཁྱོན་བསྡོམས་ག་ཚོད་ཆགས་ཡོད་ལབ་ན་ད་འདི་ལ་བཅུ་ཅན་དྲུག་སྒང་ལ་བཅུ་ཅན་བཞི་བསྡོམས། ཨ་ནི་ད་དུང་ཐལ་བ་གཅིག་བསྡོམས་པ་ཡིན་ན་བཅུ་ཅན་11ཆགས་ཡོད་ར། 11 ནང་གཅིག་དེ་བརྒྱ་གནས་ལ་འགྲོ་གི་རེད། ཁ་ཅིག་ལ་བཅུ་ཅན་10གི་བརྒྱ་ཅན་གཅིག་མཚུངས་ཀྱི་ཡོད་ར། ཨ་ནི་བརྒྱ་ཅན་དེ་ཚོ་བསྡོམས་པ་ཡིན་ན་ང་ལ་བརྒྱ་ཅན་བཞི་ཐོབ་ཀྱི་ཡོད་རེད། དེ་སོང་ཙང་ང་ཚོས་ཀྱི་གྲངས་265སྒང་ལ་147བསྡོམས་པ་ཡིན་ན་ང་ལ་ཁྱོན་བསྡོམས་ག་ཚོད་རག་འདུག་ན་412། ད་དེ་ལ་གཟིགས་དང་412ཏག་ཏག་ཡོད་རེད། 100 200 300 410། 410། 11 12། 412ཏག་ཏག་ཆགས་ཀྱི་ཡོད་རེད། ད་དཔེར་བརྗོད་གཞན་པ་འདྲ་བོ་ཅིག་ལེན་པ་ཡིན་ན། ད་གྲངས་ཀ་དེ་ལ་གཟིགས་དང་ང་ཚོས་ཀྱི་337སྒང་ལ་ཨ་ནི་ང་ཚོས་ཀྱི་གྲངས་ག་ཚོད་བསྡོམས་ཞུ་ཡོད་ལབ་ན། 175། ད་ང་ཚོས་གཞུང་སྒྲིག་ཐོག་ལ་བརྩིས་པ་ཡིན་ན་འདུག་སེ་བྲིས་ར། གང་ལ་གཅིག་གནས་དང་གཅིག་གནས་བསྡོམས་ཐུབ་རེད། བཅུ་ཅན་དང་བཅུ་ཅན་བསྡོམས་ཐུབ་རེད། བརྒྱ་ཅན་དང་བརྒྱ་ཅན་བསྡོམས་ཐུབ་རེད། བདུན་སྒང་ལ་གཅིག་ཅན་བདུན་སྒང་ལ་གཅིག་ཅན་ལྔ་བསྡོམས་པ་ཡིན་ན་ཁོ་ག་ཚོད་ཆགས་ཀྱི་རེད། 12ཆགས་ཀྱི་རེད། ད་12ལ་འདུག་སེ་ང་ཚོས་12འདུག་སེ་བྲིས་པ་ཡིན་ན་ཁོ་གཅིག་གནས་རེད། ཁོ་བཅུ་གནས་རེད། ད་12ལ་འདུག་སེ་ཁོ་བཅུ་གནས་ལ་འགྲོ་དགོས་ཀྱི་རེད། 12ཀྱི་གཅིག་དེ་དེར་འགྲོ་གི་རེད། ཁ་ཅིག་ན་བཅུ་ཅན་གཅིག་ཡོད་ར། བཅུ་ཅན་བདུན་སྒང་ལ་བཅུ་ཅན་གསུམ་བསྡོམས་པ་ཡིན་ན་བཅུ་ཅན་10། བཅུ་ཅན་10སྒང་ལ་བཅུ་ཅན་གཅིག་བསྡོམས་པ་ཡིན་ན་བཅུ་ཅན་11། ད་བཅུ་ཅན་11ལ་འདུག་སེ་ང་ཚོས་ག་རེ་110མཚུངས་ཀྱི་ཡོད་རེད། དེ་སོང་ཙང་བཅུ་ཅན་10གི་གཅིག་ཅན་བརྒྱ་ཅན་གཅིག་མཚུངས་ཀྱི་ཡོད་ར། དེ་སོང་ཙང་ང་ཚོས་ཀྱི་11ནང་ལོགས་ནས་བཅུ་ཅན་གཅིག་དེ་དེར་འགྲོ་གི་རེད། དེ་བཅུ་ཅན་རེད། བཅུ་ཅན་11། དེ་ག་རེ་བཅུ་ཅན་10གི་བརྒྱ་ཅན་གཅིག་མཚུངས་ཀྱི་ཡོད་ཙང་དེ་གཅིག་དེ་ཡར་འགྲོ་གི་རེད། བརྒྱ་གནས་ལ་འགྲོ་གི་རེད། ད་བརྒྱ་ཅན་བསྡོམས་དགོས་རེད། བརྒྱ་ཅན་གསུམ་བཞི་ལྔ། བརྒྱ་ཅན་ལྔ་འདུག་ཨ། དེ་སོང་ཙང་ང་ཚོ་གི་337སྒང་ལ་ཨ་ནི་175བསྡོམས་པའི་སྐབས་སུ་ཨ་ནི་512ཐོབ་ཀྱི་ཡོད། དེ་ཧ་གོ་དགོས་རེད། ད་དཔེ་བརྗོད་གཞན་པ་འདི་རྣམ་པ་ཚོ་སོ་སོ་ངོས་ནས་ཅིག་འབད་བརྩོན་བྱེད་དེ་ར་ག་འདྲས་སྡོམ་གྱི་ཡོད་མེད་འདི་གོང་ལ་ང་ཚོས་དཔེར་བརྗོད་བྱེད་རྒྱུ་ནང་བཞིན་འགྲོ་བ་ཡིན་ན་འགོ་ཚུགས་རེད་བསམ་གྱི་འདུག་ད་ང་ཚོས་ཀྱི་ཨང་རྩིས་ཞུ་བའི་སྐབས་སུ་ག་དུས་ནས་སྦྱོང་བརྡར་མང་ཙམ་བྱེད་དགོས་ཀྱི་རེད། ད་ལྟ་ང་ཚོས་ཀྱི་ངས་བྲིས་པའི་སྡོམ་རྩིས་ཐོག་ལ་སྦྱངས་ཡོད་ར། ཨ་ནི་ད་འདིའི་དྲི་བ་འདི་ཚོ་སྦྱོང་བརྡར་རང་ཆེད་དུ་ཡིན། རྣམ་པ་ཚོ་སོ་སོ་ངོས་ནས་ཅིག་འབད་བརྩོན་བྱེད་དེ་ར་འདི་སྡོམ་རྩིས་ག་འདྲས་བཏང་དགོས་ཡོད་མེད། ཨ་ནི་ད་ལྟ་ངེད་ཀྱི་གྲངས་ཀ་འདུག་སེ་བྲིས་ཡོད་རེད། ཨ་ནི་སྡོམ་རྩིས་བཏང་བའི་སྐབས་སུ་གཞུང་འབྲེལ་ཐོག་ལ་བརྩིས་ནས་ཨ་ནི་སྡོམ་རྩིས་བཏང་དགོས་ཀྱི་རེད། ཨ་ནི་རྣམ་པ་ཚོ་འབད་བརྩོན་བྱེད་རོགས་བྱེད། ཐུགས་རྗེ་གནང་།